མཆོག་ལ་ཡང་ནི་ང་ཚོ་ལོན་ཌོན་ནས་ཟེར་བའི་གི་དེ་བརྙན་ཐུང་གི་ལས་རིམ་ཞིག་ར་འདིའི་ཐོག་ལ་ཐུགས་བརྩེ་བ་ཆེན་པོ་ཐོག་ནས་ཞལ་བཞེས་གནང་བ་དེ་ལ་ཡང་ང་ཚོ་ཚོགས་མི་ཚང་མའི་ཚབ་ཞུས་བྱས་ནས་རིན་པོ་ཆེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་བླ་མེད་ཤིན་ཏུ་ཆེ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་དེ་ཁྱེད་རང་ཚོ་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ལགས་སོ། ད་རྩ་བའི་ང་འདྲ་བོ་མི་ཕལ་པ་ཞིག་གིས་རིན་པོ་ཆེ་ལ་ཡང་ཅིག་བཀའ་འདྲི་ཞུ་ཡ་དེ་ག་དེ་རང་ང་ལ་ཅིག་གི་སྐྱེས་པའི་ཡོན་ཏན་དང་སྦྱངས་པའི་ཡོན་ཏན་འདི་གས་ཡོད་མ་རེད་དེ། ཡིན་པ་ཡིན་ན་ད་རིང་ལས་དང་བསོད་ནམས་དབང་གིས་ཨ་ནི་རིན་པོ་ཆེའི་སྐུ་མདུན་ལ་ཡང་སོ་སོ་རང་ཉིད་ཀྱི་ད་བར་མི་ཚེའི་ནང་ལོགས་ལ་ཡང་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་བཙན་བྱོལ་བོད་གཞུང་བཀའ་དྲིན་རེད། ཨ་ནི་བོད་པའི་སློབ་གྲྭའི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་གོ་སྐབས་རག་ཨ་ནི་སྤྱི་ཚོགས་ནང་ལ་ཡང་ལས་ཀ་དེ་བྱེད་གོ་སྐབས་བྱུང་བའི་རྐྱེན་གྱིས་ཨ་ནི་ཅིག་གིས་སོ་སོའི་གི་ཆོས་དང་སྐད་ཡིག་རིག་གཞུང་ཐོག་ལ་ཡང་ཅིག་གོ་རྟོགས་ཏོག་ཙམ་ཡོད་པའི་གི་དབང་གིས་ཨ་ནི་རིན་པོ་ཆེ་ལ་ད་ངས་ང་རང་གིས་གང་ཤེས་པ་དང་མི་ཚེ་བརྒྱུད་རིམ་ནང་ལ་ཡང་གང་མྱོང་བ་དེ་ཐོག་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དྲི་བ་ཁ་ཤས་ཤིག་ཕུལ་ཆོག་པ་ཞུ་ཡ་ཡིན། ཐོག་མ་འདི་ད་དྲི་བ་དང་པོ་འདི་རིན་པོ་ཆེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གིས་ཨ་ནི་ཡང་སྲིད་ངོས་འཛིན་འདི་དགུང་ལོ་ག་དུས་ལ་གནང་ཡིན་ན་ཨ་ནི་འདི་གནང་སྟངས་ཀྱི་གོ་རིམ་འདི་སྐོར་ལ་ཡང་རིན་པོ་ཆེ་མདོར་ཙམ་ཞིག་ཞུ་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་དེ་ཡིན་པ་འདྲ། སྤྱི་ལོ་1983ལོ་ལ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དགོངས་པ་རྫོགས་འདུག་བ། ལགས་སོ། དགོངས་པ་རྫོགས་ནས་ཨ་ནི་དེ་ནས་ཅིག་ག་ཞུ་དགོས་རེད། སྐུ་གོང་མ་དེ་ཐུགས་དམ་དགོངས་པ་རྫོགས་ཚར་ཐུགས་དམ་བཞུགས་སོང་ཞིག་འདུག་བ། ལགས་སོ། དེ་འདྲའི་རྒྱུན་རིང་པོ་བཞུགས་པ་རེད་ནོ། ལགས་སོ། ཐུགས་དམ་རྒྱུན་རིང་པོ་བཞུགས། དེ་ནས་ཨ་ནི་སྐུ་གཟུགས་དེ་ང་ཚོ་བོད་པའི་ལུགས་སྲོལ་བྱས་ནས་དམར་གདུང་ཟེར་བྱས་ནས་སྐུ་གཟུགས་ཁོ་རང་ཉར་ཡ། ནམ་རྒྱུན་ཡིན་ན་ཞུགས་འབུལ་ཞུས་ནས་དེ་ཕྱིན་གནང་གི་ཡོད་རེད་བ། དེ་མིན་པ་བྱས་དམར་གདུང་ཟེར་བྱས་ནས་ད་ཨིམ་བོམ་ཟེར་གི་འདུག་བ་ཨིན་ཇི་སྐད་ལ། ལགས་སོ། དེ་འདྲས་བྱས་ནས་ཡ་བཞེངས་བྱས་ནས་དམར་གདུང་བཞེངས། ཨ་ནི་ད་ལྟ་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་མཇལ་ཡ་ཡོད་རེད། ལགས་སོ། དམར་གདུང་བཞེངས་འདུག་བྱས། ཨ་ནི་དེ་ནས་ཡང་སྲིད་བཙལ་ཡ་གི་འདུག་སེ་གཙོ་བོ་སྐུ་མདུན་རང་བཀའ་སློབ་ཞུས་བྱས་ནས། ལགས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་དམ་གནང་དེ་འདྲས་བྱས་ནས་ཨ་ནི་རྙེད་ཡ་དེ་ཕལ་ཆེར་སྤྱི་ལོ་1987ལོར་རྙེད་ཤག་གནང་བ། ལགས་སོ། བྱས་ང་སྐྱེས་ཡ་དེ་85ལོར་སྐྱེས་པ་རེད། ལགས་སོ། སྐུ་གོང་མ་83ཤག་ཨ་ནི་ང་སྐྱེས་ཡ་དེ་85ལོར་སྐྱེས། ཨ་ནི་དེ་ནས་87ལོ་ལ་ཡ། ངའི་ཕ་མ་ཚོས་ང་ཡི་གེ་ཊི་སི་ཝི་ད་ང་ཚོ་ད་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ཞུ་རེད་བ། ལགས་སོ་ལགས་སོ། དེ་ཡ། ངའི་ཕ་མ་གཉིས་ལ་སྤུ་གུ་མང་པོ་བྱས། ཨ་ནི་དེ་ནས་ཨ་མ་ལགས་དེ་ང་སྐྱེས་ཚར་ཚར་ནས་དགོངས་པ་རྫོགས་ཤག་ལགས་སོ། ཁོ་རང་སྙུང་གཞི་སྡུག་ཅག་བྱས་སྙུང་། ཨ་ནི་ཕལ་ཆེར་ང་ད་ཨ་མའི་འོ་མ་འཐུང་ཡོད་མ་རེད། དེ་འདྲ་ཟེར་གྱི་ཡོད་རེད་ནོ། དེ་པཱ་ལགས་ཀྱིས་དེ་འདྲའི་སྤུ་གུ་ལྟ་རྟོག་བྱེད་ཁག་པོ་བྱས་ནས་ཨ་ནི་ཊི་སི་ཝི་ལ་ད་ཡ་དེ་དུས་སྤུ་གུ་ཕུལ་ཟེར་ཅིག་ཡོད་རེད་བ། ད་ལགས་སོ། དེ་ག་རེ་ཞུ་དགོས་རེད། བེ་བི་རུམ་ཟེར་ཡི་གེ་སྐྱེལ་ས་ཅིག་ཡོད་ས་རེད་བ་ནོ། ལགས་སོ། དེ་འདྲས་བྱས་ནས་སྤུ་གུ་ལྟ་རྟོག་བྱེད་མ་ཐུབ་མཁན་ཚོ་ཨ་ནི་སློབ་གྲྭ་ལ་ཡ་དེ་ཞིག་བྱས་ཨ་ནི། ལགས་སོ། ཨ་ནི་སྐུ་མདུན་ནས་ཕར་ཞིབ་འཇུག་རིམ་པ་གནང་བྱས་ནས་ཨ་ནི་བླ་མའི་ཡང་སྲིད་དེ་འདུག་སེ་བྱས། ངའི་གཞིས་ཆགས་ཁོངས་འགྲོ་གི་དེ་སྦིར་གཞིས་ཆགས་ཁོངས་བྱས། ཨ་ནི་དེ་ནས་སྦིར་གཞིས་ཆགས་ཁོངས་སྤུ་གུ་ཊི་སི་ཝི་ལ་ཡོད་པ་ག་ཚད་འདུག་དེ་ནས་ཐོ་བཙལ་བྱས་ནས་85ལོ་ལ་སྐྱེས་པའི་སྤུ་གུ། ལགས་སོ་ལགས་སོ། ཨ་ནི་དེའི་ནང་ནས་ངའི་མིང་ཐོ་རྙེད་བྱས་ནས་ཨ་ནི་ངོས་འཛིན་བྱུང་། ལགས་སོ། ཨ་ནི་87རང་ལ་རྙེད་ནས་ད་ག་རང་ལ་ངོས་འཛིན་བྱས། ལགས་སོ། ཨ་ནི་དེ་ནས་ལམ་སང་ཡ་སྐུ་གོང་མའི་བླ་བྲང་རྡ་རམ་ས་ཡོད་དེ་གདན་འདྲེན་ཞུས་ཏེ་ཕར་ཁྲིད་བྱས་ཨ་ནི་ཁྲི་འདོན་གནང་། ཨོ་དེ་འདྲ་ཟེར་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་རིན་པོ་ཆེ་གསུངས་པ་ནང་ལྟར་རེད། རིན་པོ་ཆེ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡ་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཁྱུག་རིང་ག་གནང་མྱོང་ཡོད་པ་བཟོ་འདྲ་ཞིག་འདུག་མ་རེད་མ་རེད། གནང་ཨ་ལས། ཡོད་མ་རེད། ད་དུས་ལོ་གཉིས་གཅིག་དང་ཕྱེད་ཀ་གཉིས་ཙམ་རེད་རེད་བ། ཨ་ལས་ལགས་སོ་ལགས་སོ། ཁྱུག་ཙམ་རེད། ལགས་སོ་ནོ། ཁྱུག་ཙམ་རེད་ནོ། ལགས་སོ། ནོ། ལགས་སོ། ཨ་ནི་རིན་པོ་ཆེ་མཆོག་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་གནང་བྱས་ཨ་ནི་རབ་ཏུ་བྱུང་ཚུལ་དང་། ཨ་ནི་ནང་ཆོས་ཐོག་ལ་ཡ་ཐོས་བསམ་སྒོམ་གསུམ་གནང་ཕྱོགས་སྐོར་ལ་ཡ་ཨ་ནི་ང་ཚོར་ཏོག་ཙམ་རོབ་ཙམ་ཅིག་ཏུ་ ཨ་ལས་ནོ་ནོ་ནོ། ད་ད་ལྟ་མུ་མཐུད་ནས་རེད་བ། ལོ་རྒྱུས་འདི་ད་འདུག་བྱས་ཨ་ནི་87ལོ་ངོས་འཛིན་བྱུང་། བླ་བྲང་ལ་ཡ་དེ་བྱས། ཨ་ནི་དེ་ནས་ང་ད་ང་ཚོ་སྤྱི་ཚོགས་རེད། དང་པོ་ཀ་ཁ་བསླབ་གི་རེད་བ། ཀ་ཁ་བསླབ་ཡ་ད་ཨ་ནི་གང་བློ་མ་རྗེ་བཙུན་འཇམ་པའི་དབྱངས་བསྟོད་པ་རེད་བ། ནོ། འདིའི་ལུང་དང་པོ་འདི་སྐུ་མདུན་རང་ནས་ཞུས་པས། རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་བཅར། ཨ་ནི་དེ་དུས་གང་བློ་མ་དང་ཀ་ཁ་ལུང་གནང་། ཨ་ནི་དེ་དུས་ངོས་འཛིན་ད་གནང་རེད་བ། དེ་ནི་ངའི་མིང་ལ་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་ཟེར་གནང་རེད། དེ་བྱས་ཨ་ནི་གང་བློ་མ་དང་ཀ་ཁ་ལུང་གནང་། ཨ་ནི་དེ་ནས་ཡི་གེ་འབྲི་ཀློག་སྦྱངས། དེ་དུས་ཚང་མ་རྡ་རམ་ས་བྱས་པ་རེད་ནོ། ཨ་ནི་དེ་དུས་དགེ་རྒན་ཚོ་བླ་མ་རྩ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་བྱས་ཨ་ནི་རྡ་རམ་ས་རང་ལ་ཡི་གེ་སྦྱོར་ཀློག་བསླབ་ཡ་དེ་ག་ཆ་ཚང་བྱས། ཨ་ནི་དངོས་གཞི་མར་ད་ལོ་10་ཡས་མས་ཅིག་ལ་ཨ་ནི་མར་གདན་ས་ལ་མར་ཕྱིན་པ་རེད། ལགས་སོ། བྱས་ད་90་ཕལ་ཆེར་97་ཙམ་ནས་མར་ཨ་ནི་གདན་ས་ལ་མར་འབྲས་སྤུངས་ལ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་ལ་མར་ཕྱིན་བྱས་ནས་ད་97་ལོ་ལ་ཡ་སློབ་གཉེར་བྱས་འགོ་ཚུགས་བྱས་ནས། འདི་ནས་ད་གཞུང་ཆེན་བཀའ་པོད་ལྔ་ཟེར་ང་ཚོ་དེ་གནང་གི་རེད་བ། ལགས་སོ། བྱས་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱས་ནས་2016་ལོ་ལ་ཨ་ནི་དགེ་བཤེས་དམ་བཅའ་བཞག་བྱས་ནས། ཨོ་དེ་འདྲ་ཟིན། ལགས་སོ། འདི་ཚར་ནས་ཡང་སྔགས་སློབ་གཉེར་ལ་ཡ་རྒྱུད་སྟོད་དང་རྒྱུད་སྨད་ཕེབས་ཡོད་རེད་བ། ང་ཚོ་ཁོངས་དེ་རྒྱུད་སྟོད་བྱས་ནས་རྡ་རམ་ས་ལ་རྒྱུད་སྟོད་ལོ་གཅིག་བསྡད། ལགས་སོ། ཨོ་དེ་འདྲ་ཟིན་བྱུང་། ལགས་སོ། ད་འདིའི་ཁྲོད་ལ་ངས་རྒན་ལགས་རིན་པོ་ཆེ་ལ་ཡང་བཅར་འདྲི་ཞུ་ཡ་གཅིག་དེ་ད་རིན་པོ་ཆེ་རྩ་བའི་ང་རང་ངོས་ནས་ཆུང་དུས་ད་དགོན་པ་དང་དེ་ཏོག་ཙམ་འབྲེལ་བ་ཏོག་ཙམ་བྱུང་ཡོད། ལགས་སོ། འདི་ཡིན་དུས་ཙམ་པ་ལ་ཡ་ད་རིན་པོ་ཆེ་དགུང་ལོ་ད་ལྟ་ཆུང་ཆུང་རེད། ཨ་ནི་དགུང་ལོ་ཆུང་དུས་ཡིན་དུས་ད་ལྟ་དེང་དུས་ཀྱི་ད་ཅིག་ན་དགེ་འདུན་པ་མང་པོ་ཞིག་ད་ལྟ་ད་གདན་ས་ཁག་རེད། ད་ནང་བཞིན་བལ་ཡུལ་ནང་རེད། ཁོ་རང་ཚོ་དེང་དུས་ཀྱི་རྐང་རྩེད་སྤོ་ལོ་དང་འདི་འདྲ་ལ་དགའ་པོ་ཞེ་དྲག་འདུག་བ། རིན་པོ་ཆེ་འདི་འདྲ་ལ་མཉེས་པོ་ཡོད་ན། ཨ་ལས་འོ། དེ་འདྲས་ང་དེ་ཁྱད་མཚར་སོ་སོའི་གཤིས་ཀ་འདྲ་པོ་ཅིག་ག་འདྲས་ཡིན་ན། དེ་འདྲས་ད་ག་ཞུ་དགོས་རེད། སི་པོར་ཊི་ཟེར་གི་འདུག་ཨིན་ཇིའི་ནང་ད་བོད་སྐད་ནང་ག་འདྲས་ཞུ་དགོས་ཡིན་ན། དེ་འདྲས་ལས་ང་དེ་ཁྱོན་ནས་དེ་བྱུང་མ་སོང་། ལགས་སོ། ག་འདྲས་རེ་བྱས་པ་ཡིན་ན་ང་རང་དེ་དབྱིངས་རུ་མེད། ཞེ་དྲག་དམིགས་བསལ་མེད་ནོ། ཡང་མི་ཚོ་དེ་ག་རེ་སོག་ཀར་ཟེར་གི་རེད་པས། ཕུཊ་བོལ་ལྟ་ཡ་དགའ་པོ་འདུག་བ་ནོ། ལགས་སོ་ལགས་སོ། དེ་བྱས་ང་དེ་ཁྱོན་ནས་ཧ་ཡི་ག་འདྲས་མགོ་ཚོས་གི་མེད། དེ་འགྲོ་སྟངས་འགྲོ་འབྱོར་བ་ནོ། དེ་བྱས་ནས་ང་དེ་ཞེ་དྲག་དེ་མེད་ནོ། སྤྱིར་བཏང་རྩེད་མོ་རྩེ་ཡ་ད་ཡང་དེ་འདྲའི་རིགས་སུ་གྱུར་པ་མང་པོ་ལ་དགའ་པོ་ཡོད་ནོ། ལགས་སོ་ལགས་སོ། ཡིན་ནའི་དེ་ད་ལྟ་དེ་སུ་དེ་རྩེད་འགྲན་གྱི་རིགས་ཟེར་བ་དང་དེ་ལ་ཞེ་དྲག་དེ་བྱུང་མ་སོང་ནོ། ལགས་སོ་ལགས་སོ། ང་རའི་གཤིས་ཀ་རུ་དེ་ནོ། འདི་ང་རང་གི་ཞུ་དགོས་དོན་ནི་ག་རེ་ཡིན་ཟེར་ན། ད་ང་རང་ཚོ་འདི་ནུབ་ཕྱོགས་ལུང་པ་ལ་རེད། ད་ག་ནང་བཞིན་སློབ་གྲྭ་འགྲིམ་དུས་རེད། ད་གཅིག་གི་ང་རང་ཚོ་རབ་བྱུང་འདི་གི་ད་དགོན་པའི་གི་ཁོར་ཡུག་ནང་ལོགས་ལ་ཅིག་ད་ཐོས་བསམ་སྒོམ་གསུམ་ལ་ད་གར་དོ་སྣང་ཤུགས་ཆེ་དང་། ཨ་ནི་ཅིག་རྩེད་མོའི་རིགས་ལ་ཏོག་ཙམ་ད་ང་རང་ཚོ་ཏོག་ཙམ་དོ་སྣང་དམིགས་བསལ་ཟེར་ཡོད་མ་རེད། ད་འདི་ཅིག་འཕྲོད་བསྟེན་ཡིན་ན་རེད། ད་ག་ནང་བཞིན་སྤྱིར་བཏང་སེམས་ཁམས་དང་ག་རེ་གང་ཅིའི་ཐོག་ལ་ཕན་ཡོན་ཆེན་པོ་འདུག་ཨ། ད་ག་རང་ཡག་པོ་འདུག་བ། དེ་ཚོ་ཡག་པོ་ཞེ་དྲག་འདུག་བ། འདུག་འདུག་ད་འདི་གཞས་ཀྱི་དྲི་བ་ད་ལོ་རྒྱུས་དང་ཏོག་ཙམ་འབྲེལ་བ་འདྲ་བོ་ཞིག་ཆགས་ཀྱི་འདུག་རིན་པོ་ཆེ། ཨ་ནི་རྩ་བའི་རིན་པོ་ཆེ་སྐུ་གོང་མ་རྣམས་དངོས་གནས་ཅིག་གི་མཛད་པ་འཕྲིན་ལས་ཧང་སང་གི་རྒྱས་པོ་ཞེ་དྲག་བྱུང་ཤག་ཨ་ནི་དེ་ཡིན་དུས་རྒྱལ་བ་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་སྐུ་ཐོག་གཉིས་པ་སྐབས་ལ་ཡང་ཨ་ནི་དམིགས་བསལ་གྱི་མཚན་ཞིག་ཏུ་གསོལ་གནང་བསྩལ་གནང་ཤག་ར། འདི་ལ་ཨེར་ཏེ་ནི་ཏཱ་ལའི་ཧོ་ཐུ་ཐུ་ཞེས་པ་ཞིག་ཏུ་གསོལ་གནང་བསྩལ་གནང་ཤག་འདི་མཚན་འདི་གསོལ་དགོས་དོན་གྱི་ཨ་ནི་རྒྱུ་མཚན་གཙོ་བོ་དང་ཨ་ནི་ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་ཡོངས་འཛིན་གནང་བའི་སྐོར་ལ་ཡང་ཅིག་ད་དེ་ཚོ་ལོ་རྒྱུས་རང་རེད་བ། ལོ་རྒྱུས་རང་རེད། དེ་འདྲའི་ལོ་རྒྱུས་ནང་ཐོན་གྱི་འདུག་ནོ། ལགས་སོ་ལགས་སོ། རྒྱལ་བ་༸གོང་ས་ལྔ་པ་ཆེན་པོ་ནས་འབྲེལ་བ་བྱུང་བའི་ལོ་རྒྱུས་ཡོད་རེད། ལགས་སོ། དུས་ནས་གང་ལྟར་གླིང་རིན་པོ་ཆེ་ཁྲི་དོན་གྲུབ་རྒྱ་མཚོ་རྒྱལ་བ་༸གོང་ས་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡོངས་འཛིན་གནང་བ་རེད། དེ་ནས་མར་བྱས་ནས་རྒྱལ་བ་ག་ཞུ་དགོས་རེད། ལུང་ཕལ་ཆེར་འདི་རེད། ༸གོང་ས་རྒྱལ་བ་སྐུ་ཕྲེང་11་པའི་ཡོངས་འཛིན་གླིང་རིན་པོ་ཆེ་གནང་རེད་ལགས། ལགས་སོ། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་ཡོངས་འཛིན་གླིང་རིན་པོ་ཆེ་གནང་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོའི་ཡོངས་འཛིན་བྱས་ནས་ཡོངས་འཛིན་རེ་བ་ཁག་བྱས་ནས་བཞི་ཙམ་ཅིག་ལགས་སོ། དེ་བྱས། ཨ་ནི་དགའ་ལྡན་གྱི་ཁྲི་ལ་ད་དགེ་ལུགས་དགེ་ལུགས་པའི་དབུ་ཁྲིད་ཀྱི་རེ་བ་གནང་བ། ལགས་སོ། དེ་བྱས་ནས་ཚར་གསུམ་ཙམ་འདུག་སེ་ཕེབས་ཡོད་རེད། ལགས་སོ། དེ་འདྲའི་བྱས། ཨ་ནི་སྐུ་ཕྲེང་གཉིས་པ་དེ་ལ་ཁྱེད་རང་གསུངས་པ་ནང་བཞིན་གྱི་དགེ་འདུན་བསྟན་པའི་རྒྱལ་མཚན་ལ་ཨེར་ཏེ་ནི་ནུ་མེ་ཧོ་ག་རེ་ཟེར་བའི་ཧོ་ཐུ་ཐུ་ཞེས་པའི་ཆོ་ལོ། ལགས་སོ། ཅེས་དེ་འདྲས་ཅིག་གསུང་གི་འདུག་ད་ངའི་མཚན་དེ་ཚོ་ཡག་པོ་དྲན་ཡག་པོ་ཅིག་དོ་སྣང་སྐྱེ་བྱེད་ཀྱི་ཡོད་མ་རེད་བ། ནའོ། དེ་བྱས་དེ་དུས་རྒྱལ་བ་སྐུ་ཕྲེང་བདུན་པ་ཨ་ནི་གི་སློབ་མའི་གཙོ་བོ་ཅིག་རེད་ཤག་གླིང་རིན་པོ་ཆེ་ནའོ། ལགས་སོ། ཁོང་ལ་དཔེ་ཐུགས་མཉེས་པོ་ཞེ་པོ་ཅིག་གནང་། ཨ་ནི་དཔེ་དེ་མར་ལྷ་ས་ཕྱོགས་ནས་མར་ཁམས་ཕྱོགས་ལ་མར་བཏང་གནང་། ཨ་ནི་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་མི་གའི་དགོན་པ་ཕྱག་བཏབ་ཡ་དང་དེ་འདྲའི་ཕྱག་ལས་མང་པོ་གནང་འདུག་བ། ཨ་ནི་དེ་དཔེ་གཟིགས་པ་ཆེན་པོ་དང་ཐུགས་བརྩེ་ཆེན་པོ་བྱས་ནས་ཨ་ནི་ཁོང་ལ་ཡ་དེ་དུས་རྒྱལ་བ་རིན་པོ་ཆེ་གཟིགས་པ་ཆེན་པོ་དང་མཉེས་པོ་ཡོད་ན་ཨ་ནི་དེ་ལ་ཅིག་མཚན་གནས་གནང་ཡ་དེ་འདྲའི་གི་ལུགས་སྲོལ་ཡོད་ཟེར་བ། འོ་དེ་འདྲའི་གི་ད་ལྟ་དེ་འདྲ་བྱུང་བ་རེད་ཤག་ལགས་སོ། ལགས་སོ། ད་ང་དྲི་བ་གཉིས་གསུམ་ཞིག་འདུག་ལྷག་ཡོད་རིན་པོ་ཆེ། ཨ་ནི་ད་འདི་དྲི་བ་ལྔ་པ་ཆགས་ཀྱི་འདུག་ར་བ། ལགས་སོ། འདི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་ད་སྤྱི་ཚོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་ཐེབས་དགོས་རེད། འདིའི་གཙོ་བོ་འདི་ད་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བོད་མི་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཞིག་འདུག་གྱར་འགྲོ་གི་ཡོད་རེད་བ། འདི་ཡིན་དུས་ད་རིན་པོ་ཆེ་དངོས་གནས་མཛད་པ་འཕྲིན་ལས་བསྐྱངས་དང་བསྐྱངས་མུས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་རེད། ད་ག་ནང་བཞིན་གྱི་ད་ རིན་པོ་ཆེ་བོད་རིགས་མང་པོ་ཅིག་འདུག་མཇལ་འཕྲད་གནང་གི་ཡོད་རེད། དེ་དུས་རིན་པོ་ཆེ་གིས་ད་རྒྱ་བལ་འབྲུག་གསུམ་དང་ཨ་ནི་ཕྱི་རྒྱལ་ཁག་ལ་ད་བོད་མི་མང་པོ་ཞིག་འདུག་གྱར་ཏེ་དུས་ཙམ་འདི་བར་དུ་ལ་ཅིག་དམིགས་བསལ་གྱི་གཟིགས་པ་དེ་འདྲ་སྐྱེས་བྱུང་མྱོང་ཡོད་ན། ཨ་ལས་ལགས་སོ་ལགས་སོ། ལགས་རེད། ད་དངོས་གནས་ང་ཚོ་བོད་ཟེར་མཁན་དེ་ད་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ཞེ་པོ་ཅིག་གི་ད་ཕྱུག་པོ་དང་ཞེ་པོ་ཅིག་གི་ད་ག་ཟེར་དགོས་རེད། རིག་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ལགས་སོ། ད་ང་ཚོའི་བོད་དེ་ག་ཟེར་དགོས་རེད། ད་དེ་ནས་སྤྱི་ལོ་1900་ད་གང་ལྟར་40 30 སོ་གྲངས་ད་40་འགོ་སྟོད་ནས་ཅིག་བོད་དེ་ནི་ཕར་རིམ་པས་ཅིག་སོ་སོའི་ལུང་པ་ཤོར་ཡ་འགོ་བཙུགས་བྱས་ནས་མཐའ་མ་མཐའ་མ་དེ་ལ་ད་ང་ཚོ་59་ལོ་ལ་དཔེ་ལུང་པ་ཤོར་རེད་བ། ལགས་སོ། 50་ལུང་པ་ཤོར་རེད། ད་རྦད་དེ་སོ་སོའི་ལུང་པ་ཤོར་ཟེར་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། དངོས་གནས་དྲང་གནས། ད་དེ་རིང་གི་བསམ་བཏང་དུས་དངོས་གནས་ལུང་པ་ཤོར་ཟེར་དུས་ད་མཚན་ལ་གཉིད་མ་ཁུག་ཡ་འདྲ་པོ་ཅིག་ལགས་སོ། ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་ང་ཚོ། ད་བྱས་ཙང་དེ་ཡིན་དུས་ད་མི་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་གཟིགས་པ་དང་སྐུ་མདུན་རང་གི་སྐུ་ལས་དཀའ་བ་བརྒྱ་ཕྲག་དུ་མ་རྦད་དེ་སྐུ་མདུན་སྐྱབས་སུ་མཆི། དེ་རིང་གི་བསམ་བཏང་དུས་དེ་དུས་སྐུ་མདུན་གྱི་སྐུ་ངལ་འདི་ག་ཚོད་བྱུང་ཡང་གདོང་ལེན་ག་འདྲས་སེ་གནང་ཡོད་ན་བསམ་པ་རེད་བ། ལགས་སོ་ལགས་སོ། ཅིག་ཡོད་རེད་བ། ལགས་སོ། རྦད་དེ་ང་ཚོ་བོད་པ་ལ་དཔེ་དངོས་ཡོད་ཁོ་རང་བཤད་པ་རེད་བ་ད། ལགས་སོ། དེ་བྱེད་དུས་ད་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ཅིག་ཆོས་དང་རིག་གཞུང་སྐད་ཡིག་ད་ང་རང་ཚོ་དེ་གི་ཚང་མ་ལོ་དེ་གི་ཅིག་ད་ལྟ་ཏོག་ཙམ་ཅིག་ཨ་ལས་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་ཤེས་པ་དེ་སྐུ་མདུན་རང་ཐུགས་རྗེ་བཀའ་དྲིན་ལ་བརྟེན་རེད་འདུག་བ། ལགས་སོ་ལགས་སོ། དེ་མ་གཏོགས་ད་གཞན་ང་ཚོ་ཚར་ཚར་ད་བོད་པ། ལགས་སོ། ང་ཚོ་དེ་གི་ངས་ཟེར་གི་ཡོད། ད་བོད་པ་ཟེར་མཁན་དེ་ང་ཚོ་སྐུ་མདུན་རང་ཐུགས་རྗེ་ལ་རེད་མ་གཏོགས་གཞན་སྐབས་དེ་དུས་སྐུ་མདུན་གྱིས་བོད་པའི་ད་རིག་གཞུང་གི་བསྟི་གནས་དེ་ག་དེ་ད་ལྟ་ནང་བཞིན་ཕྲ་ཚུགས་པོ་ཅིག་བཙུགས་གནང་ཐུབ་མེད་ན་ང་ཚོ་དེ་ག་དེ་ད་ནེ་པ་ལི་ཡིན། ལགས་སོ། རྒྱ་མི་ག་ཟེར་དགོས་རེད། རྒྱ་མི་ཡིན། མ་ལེ་ཤི་ཡན་ཡིན། ལགས་སོ། ད་DNA་ཊེསི་ཟེར་ཞིག་འདུག་བ། ལགས་སོ་ལགས་སོ། ད་དེ་སྔ་མོ་སྔ་མོ་ཅིག་རེད་ཟེར་མ་གཏོགས་གཞན་ག་གེ་ལྷག་ཡོད་མ་རེད། ལགས་སོ། བྱས་ཙང་དེ་ཡིན་དུས་སྐུ་མདུན་རང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་མི་གཙོ་བོ་ད་སྐབས་དེ་དུས་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་རེད། བོད་པའི་གཞིས་ཆགས་དང་དགོན་པ་དང་ལོགས་སུ་བཙུགས་ཡས་དང་། ལགས་སོ། སློབ་གྲྭ་ལོགས་སུ་ཡོད་དུས་ད་ད་ལྟ་བར་དུ་འདུག་སེ་གནས་པ་རེད་བ། ལགས་སོ་ལགས་སོ། ད་རིམ་པས་རིམ་པས་བོད་པ་ཚོ་སྤྱིར་བཏང་ད་60་རེ་གྲངས་འགོ་སྟོད་ནས་སུད་སི་ལན་དུ་བ་ཕེབས་ཡ་འགོ་བཙུགས་འདུག་བ། ལགས་སོ། གཞིས་ཆགས་ཕེབས་ཡ་དེ་དེ་ནས་བྱས་ད་དེ་ནས་ཤུགས་ཆེ་ར་བ་དེ་ང་ཚོ་90་འགོ་གྲངས་ནས་ཨ་མི་རི་ཀ་མི་སྟོང་ཕྲག་འགྲོ་ཡ་དེ་ནས་བྱས་ནས་དེ་ནས་ཡུ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་རེད། དེས་མཚོན་པའི་ད་ས་ཆ་ག་ས་ག་ལ། ལགས་སོ། བོད་པ་ད་བྱས་ཙང་དེ་བོད་པའི་འགྱུར་བ་ཆེན་པོ་འགྲོ་ཡ་དུས་ཚོད་ཅིག་རེད་ཤག་ད། ལགས་སོ། ད་ང་ཚོ་ཕྱི་རྒྱལ་ལ་འགྲོ་བ་དེ་ཡག་པོ་རེད་དངོས་གནས། ལགས་སོ། སོ་སོའི་དང་པོ་ཤེས་ཡོན་གྱི་ཐོག་ནས་ཞེ་པོ་ཅིག་གི་གོ་སྐབས་ཡག་པོ་རག་ཡོད་རེད། ལགས་སོ། དེ་ནས་དཔལ་འབྱོར་གྱི་ཡར་རྒྱས་ཕྱིན་ཡོད་རེད། ལགས་སོ། ད་ག་ནང་བཞིན་ང་ཚོ་འཕྲོད་བསྟེན་གྱི་ཆ་ནས་དངོས་གནས་ཕྱི་རྒྱལ་ལ་མཐུན་རྐྱེན་འཛོམས་པོ་རེད། དེ་དཔེ་ཡག་པོ་རེད། དེ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ད་སྐད་ཡིག་དང་རིག་གཞུང་དེ་ད་ཁོ་དེ་ཅེ་ལེན་ཇི་ཟེར་གྱི་རེད་བ། ཨིན་ཇི་སྐད་ལ། ལགས་སོ་ལགས་སོ། གདོང་ལེན་བྱེད་ཁག་པོ་ཞེ་པོ་རེད་འདུག་བ། ལགས་སོ། དེ་ཡིན་དུས་ད་མ་འོངས་པ་ན་ག་འདྲས་ཆགས་ཡོང་བསམ་པའི་བློ་འཚབ་ཆེན་པོ་ཡོང་གི་འདུག་ལགས་སོ། ད་དེ་ང་ཚོ་བོད་པ་བོད་རིགས་ཚོགས་པ་ཡིན་ནའི་རེད། ད་བོད་ཀྱི་བོད་སྤྱི་པའི་སྒྲིག་འཛུགས་སུ་ཡིན་ནའི་ད་ང་ཚོ་རང་གཞུང་ཕྱོགས་ཡིན་ནའི་ཚང་མ་ལོ་དངོས་གནས་ད་དཔེ་འཆར་གཞི་ཡག་པོ་ཅིག་ད་དཔེ་དེ་ཅིག་བྱུང་མ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ན་དངོས་གནས་བུ་ཕྲུག་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ་གི་འདུག་ལགས་སོ། ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་མང་པོ་ཅིག་གཞོན་སྐྱེས་ཚོ་ཕྱི་རྒྱལ་ཁག་ལ་སྐྱེས་པ་དེ་ཚོ་བོད་པའི་གཤིས་ཀ་དང་སྐད་ཡིག་དེ་ཚོ་ཏོག་ཙམ་ཁག་པོ་འདུག་བ། ལགས་སོ། ཁག་པོ་ཡོང་ཡ་དེ་ཁ་ཐུག་དེ་སྤུ་གུ་ཚོ་བྱེད་ཀྱི་མེད་པའི་བཟོ་ཅིག་བསམ་གྱི་ཡོད་རེད་དེ། གཙོ་བོ་དེ་ཕ་མ་ཚོ་འགྲིག་མི་འདུག་བ། ལགས་སོ་ལགས་སོ། བཟོ་ལྟ་ག་རེ་བཟོས་བཟོས་རེད་བ། ལགས་སོ་ལགས་སོ། བྱས་ཙང་དེ་ཡིན་དུས་ད་ང་ཚོ་དངོས་གནས་དྲང་གནས་སོ་སོའི་མི་རིགས་དང་སོ་སོའི་དེ་ལ་ད་ཞེན་ཁོག་དང་མ་སོ་ནས་ཡོད་ན་ད་འདི་ལ་ནུས་པ་བཏོན་བྱས་ནས་ངས་ཟེར་གྱི་ཡོད། ད་ང་ཚོ་བོད་ནང་ལ་ང་ཚོ་ཅིག་བྱེད་ག་འགྲོ་ཁག་པོ་རེད་འདུག་བ། རེད། ག་རེ་བྱེད་ག་འགྲོ་ད། ལགས་སོ། བོད་ནང་ལ་ཅིག་རེད། ཏོག་ཙམ་ཁག་པོ་རེད་ཤག་བོད་ནང་ལ་ང་ཚོའི་ཁ་ཡོད་ལག་ཡོད་བྱེད་ཐུབ་ཀྱི་མི་འདུག་ད་སྨོན་ལམ་རྒྱག་ཡ་ཡོད་རེད་ད། ལགས་སོ། བོད་ལ་བདེ་སྐྱིད་ཉི་མ་མྱུར་དུ་ཤར་བར་ཤོག་བོད་ལ་རང་དབང་ཡོང་བར་ཤོག་སོགས་སྨོན་ལམ་རྒྱག་ཡ་མ་གཏོགས་ཁ་ཡོད་ལག་ཡོད་ཀྱི་མི་གནང་མཁན་ད་ཡོད་ཀྱི་རེད་དེ། ནུས་པ་ཐོན་ཐུབ་ཡ་དཔེ་ཁག་པོ་རེད་བ། ལགས་སོ། ད་ནུས་པ་བཏོན་ཐུབ་ས་དེ་རང་དབང་ལུང་པའི་ནང་ལ་སོ་སོའི་སྤུ་གུ་དེ་གས་དེ་དངོས་གནས་སོ་སོའི་རིག་གཞུང་སོ་སོའི་སྐད་ཡིག་དེ་དཔེ་ཁྲག་ཁྲག་ཞིག་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་འདུག་བ་ལགས། ལགས་སོ། བྱས་ཙང་ང་ཚོ་བྱེད་ཐུབ་ཡ་ཅིག་ལག་པ་འཆང་། བྱེད་མ་ཐུབ་ཡ་ཅིག་ལག་པ་འཆང་གི་བསྡད་ན་ཏོག་ཙམ་ཁག་པོ་རེད་ཤག་བསམ་གྱི་འདུག་ལགས་སོ་ལགས་སོ། བྱས་ཙང་སྤྱིར་བཏང་དུ་མི་སོ་སོའི་རྒྱལ་ཁབ་ཞེན་ཁོག་མི་རིགས་ཞེན་ཁོག་དེ་ད་དགོས་རེད་དེ། ཡིན་ནའི་ནུས་པ་བཏོན་ཐུབ་ས་དེ་དེ་རེད་ཤག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་མི་ཚང་སོ་སོ་ཡིན་ནའི་རེད། བོད་རིགས་ཚོགས་པ་ཡིན་ནའི་རེད། བོད་པའི་ང་རང་ཚོ་གཞུང་དང་ཚང་མ་ལོ་མཉམ་རུབ་གནང་བྱས་ནས་གང་ལྟར་ དངོས་གནས་ང་ཚོ་བཙན་བྱོལ་ནང་དེ་གའི་དེ་དཔེ་ཁྲ་ཏན་ཏན་ཅིག་རེད་བ། དེ་ང་ཚོ་སྐུ་མདུན་བཀའ་གནང་གི་འདུག་བ། རྟག་པ། ང་ཚོ་བོད་ལ་མུ་གེ་ཤོར་ནས་ཟ་ཡ་འཐུང་ཡ་མེད་ན་ང་ཚོ་བཙན་བྱོལ་སླེབས་ཡོད་མ་རེད། ང་ཚོ་བོད་ནང་ལ་ནང་འཁྲུག་ཤོར་མ་འཆམ་པ་བྱས་ནས་བཙན་བྱོལ་སླེབས་ཡོད་མ་རེད། ང་ཚོ་བཙན་བྱོལ་སླེབས་ཡ་དེ་སོ་སོའི་ལུང་པའི་ནང་ལ་སོ་སོའི་སྐད་དང་ག་སོགས་རེད། ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཡ་མེད་པའི་གནས་སྟངས་ཆགས་པ་ཡིན་དུས་ང་ཚོ་ཨ་ནི་ད་བཙན་བྱོལ་སླེབས་དགོས་ཡ་གནས་སྟངས་ཆགས་པ་རེད་གསུངས་དུས་ང་ཚོའི་ལས་འགན་གཙོ་བོ་དེ་ང་ཚོའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚོའི་ལས་འགན་རེད་འདུག་བ། དེ་ཡིན་དུས་འདིའི་ཐོག་ལ་ཡང་རིག་པ་ཤུགས་ཆེ་ཙམ་སྒྲིམ་བྱས་ནས་རེད་བ། སྤྱིར་བཏང་ད་མི་དེ་རིང་ཁ་སང་ད་འཛོམས་འཛོམས་ཏག་ཏག་བྱས་ཅིག་ཞབས་བྲོ་རྒྱག་ཡ་ད་དེ་འདྲའི་དོ་སྣང་ཆེན་པོ་འདུག་ཟེར་གི་འདུག་བ། འདི་ད་རིག་གཞུང་གཙོ་བོ་དེ་མ་རེད་བ། འདི་ཁོ་མི་རུག་རུག་བཟོ་ཡ་གི་ཆ་རྐྱེན་འདྲ་པོ་བྱས། གཙོ་བོ་དེ་དངོས་གནས་ད་སོ་སོའི་སྐད་དང་རེད་བ། ཨ་ནི་སྐད་ཡིག་དེ་རེད་འདུག་བ། རིག་གཞུང་གི་རྩ་བ་དེ་སྐད་ཡིག་རེད་བ། སྐད་ཡིག་ཡོད་པ་ཡིན་ན་རྨང་གཞི་དེ་རེད་འདུག་བ། ད་སྐད་དེ་ཡང་པོ་ནས་ཡི་གེ་ཤེས་ཡ་ཁག་པོ་རེད། སྔོན་ལ་སྐད་དེ་ཤེས་དགོས་ཀྱི་འདུག་བོད་སྐད་དེ་རྒྱག་དགོས་ཀྱི་འདུག་ད། བོད་སྐད་དེ་རྒྱབ། བོད་སྐད་ཡག་པོ་རྒྱབ་ན་བོད་ཡིག་དོ་སྣང་སླེབས་ཀྱི་རེད། བོད་ཡིག་དོ་སྣང་སླེབས་ན་ཨ་ནི་བོད་པའི་རིག་གཞུང་དངོས་གནས་ངོ་མ་དེ་བོད་ཡིག་ནང་ལ་ཡོད་རེད་བ། ཨ་ནི་གཤིས་ཀ་དེ་དངོས་གནས་ང་རང་ཚོ་ཧ་ལས་པ་རེད་བསམ་གྱི་འདུག་ངས་ང་རང་ཚོ་དུས་དོ་སྣང་ཡོང་གི་ཡོད་མ་རེད་མ་གཏོགས། ཅིག་ལམ་སང་ཅིག་དུ་བ་ཅིག་འབུ་གྲོག་མ་ཅིག་ནས་ང་ཚོས་རྡོག་རྫིས་མ་བཏང་ཡ་ཅིག་དེ་རྩ་ཆེན་པོ་རེད་བ། དངོས་གནས་རྩ་ཆེན་པོ་རེད་ཤག་ཕྱི་རྒྱལ་དེ་ཚོ་ཡིན་ན་བང་གུ་ལམ་སང་བསད་བཞག་གི་འདུག་བ། བྱས་ཙང་འདི་འདྲས་ཀྱི་སྡུག་ག་རེད་ད་ཞུ་གི་མེད། ཡིན་ནའི་ཁོང་ཚོ་གོམས་གཤིས་དེ་ཡོད་མ་རེད་བ། སྙིང་རྗེ་ཟེར་ཡ་དེ། ང་ཚོ་དུ་བ་ཅིག་མི་ཅིག་གྲོངས་ཤག་ཅིག་ན་ཤག་ཨ་ཁ་སྙིང་རྗེ་ཟེར། སྙིང་རྗེའི་སྐད་ཆ་དེ་སླེབས་ཡོང་ཡ་དེ་རིན་ཐང་བྲལ་བ་ཅིག་རེད་ཤག་བྱས་ཙང་དེ་འདྲས་ཀྱི་རིག་གཞུང་བཟང་པོ་དེ་ང་ཚོ་སྤུ་གུ་ཚོ་ལ་སློབ་གསོ་སྤྲད་ནས་རེད་བ། དེ་ཨ་ནི་ང་ཚོ་པའི་གཞན་ལ་གུས་ཞབས་བྱེད་ཡ། རྒན་པ་ལ་གུས་པ། ཨ་ནི་ཅིག་ག་སོགས་རེད། གཞོན་པ་ལ་ཕར་བརྩེ་བས་བསྐྱང་ཡ། དེ་འདྲས་ཀྱི་གོམས་གཤིས་བཟང་པོ་ཡག་པོ་ཡོད་ཡ་དེ་ང་རང་ཚོའི་རིན་ཐང་གཉིས་ཀ་ཡོད་མ་རེད་མ་གཏོགས། ཕྱི་རྒྱལ་མི་རིགས་ཚོས་བོད་པ་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་བཟང་པོ་ཅིག་འདུག་སྐུ་མདུན་བཀའ་གནང་གི་འདུག་བ། བོད་པ་གཞིས་ཆགས་སླེབས་མཁན་གྱི་ཨ་མི་རི་ཀ་དང་དུ་བ་གི་གྲོང་སྡེ་མང་པོ་ཅིག་ག་རེ་རེ་བ་རྒྱག་གི་ཡོད་རེད་ཟེར་ན། ང་ཚོ་ཁྱེད་རང་ཚོས་བོད་པ་ཚོས་ང་ཚོས་ལེན་ཡ་དེ། ཁྱེད་རང་ཚོ་ཡོད་པའི་གཤིས་ཀ་བཟང་པོ་དེ་ང་ཚོ་ལ་བལྟས་འཇགས་ཐུབ་ན་བསམ། དེ་རེ་བ་ཡོད་ཟེར། དེ་འདྲའི་ཞུ་མཁན་བྱུང་ཟེར། དེ་ངོ་མ་རེད་ཤག་བྱས་ཙང་འདི་ཡིན་དུས་དངོས་གནས་དྲང་གནས་དེ་བས་མི་རེ་ངོ་རེ་ཚང་མ་ལོག་གལ་ཆེ་དོན་ཆེ་གནང་བྱས་ནས། ཨ་ནི་ཕ་གིར་ཅིག་གང་ཐུབ་ཐུབ་ཀྱི་ད་སྤུ་གུ་དེ་གའི་ཡག་པོ་ཅིག་ཧྲ་ཏག་ཏག་ཅིག་དེ་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་སོ་སོའི་ལུང་པའི་ནང་ལ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཡ་མི་འདུག་ཟེར་བྱས་ང་རང་ཚོས་ལབ་ཀྱི་ཡོད་རེད། ལབ་པ་ནང་བཞིན་ང་རང་ཚོ་བཙན་བྱོལ་ནང་འདི་བྱེད་མ་ཐུབ་ན། ང་ཚོའི་དམིགས་ཡུལ་འདི་མ་འགྲུབ་པའི་བཟོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་མི་གཅིག་དང་སྡེ་ཚན་བྱེ་བྲག་པ་ཞུ་ཡ་མེད། ང་རང་ཚོ་བོད་པ་ཚང་མ་ལོག་གི་རེད་བ། ཚང་མ་ལོག་གི་ཅིག་ག་བ་ཕྱི་རྒྱལ་ག་བ་བཞུགས་ཡོད་ནས་ཚང་མ་ལོག་རིག་པ་སྒྲིམ་བྱས་ནས། ལྷག་དོན་དུ་ང་ཚོ་རྒྱ་གར་དང་བལ་ཡུལ་ནང་དང་ད་འབྲུག་ནང་ལ་ཏན་ཏན་འདི་ཡིན་གྱི་རེད། ང་རང་ཚོ་བོད་པའི་སློབ་གྲྭ་ཟུར་དུ་མེད་དུས་ཁོ་འདི་ཁག་པོ་འདུག་བ། བྱས་ཙང་དེ་ཡིན་དུས་ད་རིམ་པས་རིམ་པས་དེ་འདྲའི་དངོས་གནས་ཚུགས་ཐུབ་པ་ཡ་གི་མཚམས་སླེབས་ཤག་བསམ་གྱི་འདུག་ང་ཚོའི་མི་འབོར་གྱི་ཆ་ནས་ཡིན་ནའི། ཕྱི་རྒྱལ་ཁག་ལ་རེད་བ། འོ། ཅི་བྱེད་མ་ཐུབ་མཁན་མི་འདུག་འདི་མེད་པ་མ་རེད། དཔེར་ན། ཇུའུ་དེ་ཚོ་ཡིན་ན་སློབ་གྲྭ་ལོགས་ཀ་ཡོད་རེད། ཁོ་རང་ཚོའི་ཧི་བྷི་རུ་སྐད་བསླབ་ཡ། ད་ག་ནང་བཞིན་གྱི་ཆོས་བསླབ་ཡ་སློབ་གྲྭ་ལོགས་སུ། ད་དེ་ལ་མཐུན་རྐྱེན་འཛོམས་ན་དེ་བྱེད་ཐུབ་ཀྱི་རེད་བ། བྱེད་ཐུབ་ཡ། ཕྱི་རྒྱལ་ལ་མཐུན་རྐྱེན་ཡོད་ན་ག་རེ་ཡིན་ན་སྒྲུབ་ཐུབ་ཡ་རེད་དོ། ཨ་ནི་ད་ག་ནང་བཞིན་ཁ་ཆེ་ཚོ་ལ་ཡིན་ནའི་ཁོང་ཚོ་ཡང་དེ་མིང་ཞིག་བཏགས་ཀྱི་འདུག་དེ་ངས་ད་ལྟ་གསལ་པོ་ཞུ་ཤེས་མ་སོང་སྟེ། ཡང་ཁོ་ར་དེ་ག་རེ་ཨ་ར་བིག་ཡིན་ནའི་རེད། དེ་བསླབ། ཨིན་ཇི་དང་མི་དེང་དུས་ཤེས་ཡོད་རེད། ད་དེ་མཉམ་དུ་ཁོ་རང་ཚོའི་སྐད་ཡིག་དང་སློབ་སྦྱོང་དེ་བསླབ། དེ་ནང་བཞིན་ང་ཚོས་བྱེད་དགོས་ཀྱི་འདུག་ངས་དེ་བྱང་ཨ་རི་ལ་ཡ་བོད་ག་ཞུ་རེད། ནུབ་ཕྱོགས་བོད་ཀྱི་ཤེས་རིག་གི་ཚོགས་ཆེན་དང་པོ་དེ་ཚུགས་སོང་། དེ་དུས་ང་ཡི་གེ་སྐད་ཆ་བཤད་ག་ཡོང་རོགས་བྱེད། དེ་དུས་ནས་ངས་ཞུ་རྒྱུ་བྱུང་། ང་ཚོ་ད་དུས་ཚོད་དེ་སླེབས་ཤག་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་གི། དེ་འདྲས་ཀྱི་ད། བྱས་ཙང་དེ་ཡིན་དུས་ད། རིམ་པས་མི་ཡུ་རོབ་ཁུལ་དང་དེ་ཚང་མ་ལོ་དེ་འདྲས་ཀྱི་ཚང་མ་ལོ་དགོངས་པ་བཞེས་ཐུབ་ཡ་ཅིག་དང་པོ་ད་སྐུ་ངལ་གདོང་དཀའ་ངལ་མེད་པའི་ལས་ཀ་ག་རེ་ཡིན་ནའི་དཀའ་ངལ་ཡོད་རེད་བ། འགོ་ཞིག་བཙུགས་ཚར་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡ་ང་ཟ་པོ་ཅིག་དང་ལྷག་དོན་དུ་ང་ཚོ་མི་འབོར་ཉུང་ཉུང་རེད་འདུག་བ། མི་འབོར་ཉུང་ཉུང་བྱས་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོད་དུས་ཨ་ནི་དེ་སྒང་ལ་བོད་པ་མང་པོ་ཅིག་འཐོར་བསྡད་དུས་ཙང་ནས། ཏོག་ཙམ་ཅིག་ང་ཚོ་ཚང་མ་རུག་རུག་བྱས་དང་མཉམ་རུབ་བྱས་དུས་ཚོད་ཅིག་ཏན་ཏན་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་དུ་ང་ཚོ་ ཡང་བོད་པ་ང་རང་ཚོ་མང་པོ་ཅིག་གིས་སྤྱིར་བཏང་ང་ཚོ་ནས་རྒྱ་མི་གིས་ད་ང་ཚོ་སྡུག་པོ་ཞེ་པོ་བཏང་ཡོད་རེད་བ། ལགས་སོ། ཡིན་ནའི་ང་ཚོའི་དམིགས་ཡུལ་དེ་རྒྱ་མི་ལ་ཁ་གཏད་བཅག་ཡ་དེ་དམིགས་ཡུལ་དེ་གཙོ་བོ་ཁ་ཤས་དེ་ཡོང་གི་ཟིན་གི་ཡོད་ས་ཞིག་འདུག་བ། ལགས་སོ། དེ་ནོར་བ་དེ་ཞུ་གི་མེད་དེ། ངས་ཁ་གཏད་བཅག་ཡ་ལས་རྒྱ་མི་དང་གྲོགས་པོ་བསྒྲིགས་ནས་ང་ཚོ་སོ་སོའི་ལུང་པའི་ནང་ལ་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ལས་ང་ཚོས་གོ་སྐབས་བཙལ་དགོས་འདུག་བསམ་གི་འདུག་ལགས་སོ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་ཡ་ལ། རྒྱ་ནག་ལ་ང་ཚོས་ཀྱི་ཆོས་སྐད་ཡིག་རིག་གཞུང་ཐོག་ནས་ཡང་ཕར་དབང་བསྒྱུར་བྱེད་ཐུབ་ཀྱི་རེད་གསུང་གི་འདུག་ད་ག་རང་ད་ག་རང་ལགས་སོ། ད་ག་རང་། ད་ང་ཚོ་སྡུག་པོ་བཏང་མཁན་ད་ཡོད་རེད་དེ། སྡུག་པོ་བཏང་མཁན་དེ་ལས་ང་ཚོ་གྲོགས་པོ་སྒྲིག་ཐུབ་ཡ་གི་རྩ་བ་ཉིད་ནས་ཡོད་མ་རེད་ཤོད་ཞུ་ཤེས་མ་རེད་བ། ལགས་སོ། བྱས་ཙང་དེ་འདྲའི་གྲོགས་པོ་སྒྲིག་ནས་ང་རང་ཚོ་དོན་དག་དེ་སྒྲུབ་ཐུབ་ཡ་ཅིག་ལགས་སོ། ད་བོད་པའི་སྐད་དང་རིག་གཞུང་བོད་པའི་དེ་ཆ་ཚང་བ་ཡག་པོ་བྱུང་ཡ་ནི་སོ་སོའི་ལུང་པའི་ནང་ཕར་འགྲོ་མ་ཐུབ་ན་ཏོག་ཙམ་ཁག་པོ་རེད་འདུག་བ། ལགས་སོ། འོ་དེ་འདྲས་ཀྱི་དགོངས་པ་དཔེ་དེ་ཡང་བསམ་བློ་བཏང་སྟངས་གསར་པ་འདྲས་ང་རང་ཚོ་ཅིག་སྔ་མོའི་དེ་རང་ལ་ཤུགས་རྒྱག་དགོས། ནུས་པ་ག་པར་ཐོན་ཐུབ་ཀྱི་འདུག་དུས་ཚོད་ཀྱི་འགྱུར་བ་དང་བསྟུན་ནས་རེད་བ། དུས་ཚོད་ཀྱི་འགྱུར་བ་དང་བསྟུན་ནས་གོ་སྐབས་ག་ནས་ལེན་ཡ་འདུག་ང་ཚོ་གོ་སྐབས་དེ་བཙལ་བྱས་རེད་བ། གོ་སྐབས་དེ་ཕར་བཙལ་ག་འགྲོ་མ་གཏོགས་ཚུར་དེ་ཚུར་རྔན་པ་སྤྲད་པའི་སོ་ཚུར་སྐྱེལ་ག་ཡོང་མཁན་ཁག་པོ་རེད་བ། ང་རང་ཚོས་དཔེ་རིག་པ་བཙལ་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་འབྲེལ་བ་ག་འདྲས་བྱེད་དགོས་ཀྱི་འདུག་འདི་ང་རང་ཚོས་ཕར་གོ་སྐབས་བཙལ་བྱས་ནས། འདི་ང་རང་ཚོས་ལྷག་དོན་དུ་ཕྱི་རྒྱལ་ལ་ཡོད་མཁན་ཚོ་ལ་གོ་སྐབས་མང་ང་ཡོད་རེད། བརྒྱུད་ལམ་མང་ང་ཡོད་རེད། རེད་བ། ཨ་ནི་འདི་འདྲས་ཀྱི་ཏོག་ཙམ་ཞིག་པི་ལེཊ་ཕོམ་ཟེར་མ་རེད་བས། ད་སྡིངས་ཆ་འདི་བསྐྲུན་ཐུབ་པ་བྱས་ཚང་མ་ལོག་ཐབས་ཤེས་གནང་དགོས་ཡ་འདི་འདི་དགོངས་པ་འཇགས་དགོས་ཀྱི་འདུག་བསམ་གྱི་འདུག་ང་རང་དེ་འདྲ་དྲན་བསྡད་ཀྱི་འདུག་ལགས་སོ་ལགས་སོ། ད་འདི་དང་འབྲེལ་ནས་ད་ངས་འདི་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་ལ་ཏོག་ཙམ་འབྲེལ་བ་འདྲ་བོ་ཆགས་ཀྱི་འདུག་ར། ད་ང་ཚོ་ལྷོ་ཕྱོགས་ལ་གདན་ས་ཁག་གསུམ་ཡོད་རེད། ད་འདི་ནང་ལོགས་ནས་ད་ལྟའི་ཆ་ལ་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཚགས་ཚུད་ཐག་ཆོད་དང་ཡག་ཐག་ཆོད་ཡོད་རེད་དེ། ད་ཡིན་པ་ཡིན་ནའི་ད་དུས་ཀྱི་འགྱུར་བའི་དབང་གིས་དགོན་སྡེ་ཁག་འདི་ག་ནང་ལ་ང་རང་ཚོ་བོད་ཕྲུག་ནི་གྲྭ་པ་དང་བཙུན་མ་གནང་མཁན་ད་ཉུང་ཉུང་དུ་འགྲོ་གི་ཡོད་པའི་གི་གནས་སྟངས་འདྲ་བོ་ཞིག་རེད་ཤག་ཨ་ནི་འདིའི་ཚ་པོ་ལ་ཡ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་བུ་ཕྲུག་མང་པོ་ཞིག་འདུག་གྲྭ་པ་དང་ཨ་ནི་འདུག་གནང་དང་གནང་མུས་རེད་བ། འདི་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་མཆོག་ནས་ཧི་མ་ལ་ཡའི་རི་རྒྱུད་ལ་གཟིགས་པ་ཆེན་པོ་རེད། དུས་རྟག་ཏུ་གལ་ཆེན་པོ་དང་ང་ཚོ་ད་ལོ་རྒྱུས་ཐོག་ནས་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཡོད་གསུངས་པ་ནང་བཞིན་གྱི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཞིག་ད་མ་འོངས་པ་ལ་ཡ་ཅིག་གི་བོད་བརྒྱུད་ནང་བསྟན་ཐོག་ལ་ཡ་ད་མཁས་པ་ཆགས་ཡ་དེ་ཕལ་ཆེར་གཏན་འཁེལ་བའི་བཟོ་འདྲ་ཞིག་ངས་འདི་འདྲ་བོ་ཞིག་བསམ་གྱི་འདུག་ར། འོ་རེད། དེ་ཡིན་དུས་ད་ཁོ་རང་ཚོའི་ངོས་ནས་ད་ང་རང་ཚོ་རིག་གཞུང་གཅིག་པའི་གི་ཆ་ནས་ཨ་ནི་རྩ་བའི་ད་ཁོ་རང་ཚོ་གི་ད་ལོ་རྒྱུས་འདི་བལྟས་པ་ཡིན་ན་ད་ཁོ་རང་ཚོ་གི་ཕ་རྒྱུད་བུ་རྒྱུད་འདི་ད་བོད་པ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ད་དུས་རབས་21ལ་ཁོ་རང་ཚོ་ད་ལུང་པ་འདི་ད་ཁ་ཤས་བལ་ཡུལ། ཁ་ཤས་རྒྱ་གར། ཁ་ཤས་མོན་པ། ད་རྒྱ་གར་མི་སེར་ཆགས་བསྡད་རོ། ཁོ་རང་ཚོའི་ངོས་ནས་ད་ང་རང་ཚོ་རིག་གཞུང་གཅིག་པའི་ཆ་ནས་ཅིག་གི་ད་ཡང་ཅིག་ང་རང་ཚོ་འདི་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཡང་ཅིག་ཞབས་འདེགས་ཞུ་བའི་ཐོག་ལ་ཡང་རིན་པོ་ཆེ་གི་ཅིག་དམིགས་བསལ་ཅིག་གི་དགོངས་ཀྱི་ཡོད་ན། ཧི་མ་ལ་ཡའི་རི་རྒྱུད་ཚོ་ལ། ལགས་སོ། ལགས་སོ། ད་ག་རང་རེད། ད་དེ་ང་ཚོ་གདན་ས་ཁག་ད་དེ་གས་དེ་རྩ་བའི་ད་ག་ཞུ་དགོས་རེད། བོད་རིགས་ཚོའི་ཐོག་ནས་དབུ་བཙུགས་པ་འདུག་ཟེར་བ། ལགས་སོ། རིམ་པས་རིམ་པས་ཧི་མ་ལ་ཡའི་རི་རྒྱུད་ད་ལ་དྭགས་མོན་པ་ཁུ་ནུ་སྤི་ཏི་ག་ཤ་ཟེར་ད་ག་ནང་བཞིན་ང་རང་ཚོ་བལ་ཡུལ་དང་འབྲུག་དང་དེ་འདྲས་མཚོན་པའི་གི་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ནས་ང་ཚོ་བོད་རང་ནས་སྔ་མོ་ནས་ཡང་དེ་འདྲས་ཕེབས་ཡ་ལུགས་སྲོལ་ཡོད་རེད་བ། ལགས་སོ། ཡོད་སྲོལ་ཡོད་རེད། མཁས་པ་མང་པོ་བྱོན་ཡོད་རེད། དགེ་བཤེས་མཁས་པ་དེ་འདྲས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱོན་ཡོད་རེད། ལགས་སོ། དེའི་རིག་གཞུང་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོ་བཙན་བྱོལ་ལ་ཕེབས་པ་ཡིན་ནའི་ཁོང་ཚོ་དེའི་གདན་ས་ལ་ཕེབས་ཡག་གི་གདན་ས་གསུམ་གཅིག་པོ་མ་རེད། ད་རིས་སུ་མ་ཆད་པའི་ཆོས་སྡེ་ནང་འདུག་སེ་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཁོང་ཚོས་ཏན་ཏན་ནུས་པ་ཤུགས་ཆེན་པོ་བཏོན་ཡོད་རེད་བསམ་གྱི་འདུག་ལགས་སོ། ནུས་པ་བཏོན་ཡོད་རེད། མ་འོངས་པ་ལ་ཡིན་ནའི་ཁོང་ཚོས་ཏན་ཏན་ནུས་པ་ག་རེ་ཟེར་དགོས་རེད། བཏོན་ཐུབ་ཡག་གི་ཆ་རྐྱེན་མང་པོ་འདུག་བསམ་གྱི་འདུག་ལགས་སོ། ད་ཡིན་ནའི་རྩ་བ་དེ་ང་ཚོ་བོད་པའི་ཀ་བ་འདྲ་བོ་རྩ་བ་དེ་བོད་པ་རེད་འདུག་བ་ལགས། ལགས་སོ་ལགས་སོ། ཁོང་ཚོ་དེ་གའི་འདུག་སེ་ཡ་གྱལ་འདྲ་བོ་ཅིག་ལགས་སོ། ཅིག་ཡོད་རེད་བ། ད་ཁོ་དེ་རྒྱན་ཆ་འདྲ་བོ་ཅིག་ད་མི་དེ་མ་གཟུགས་པོ་དེ་བོད་པ་རང་བྱས། ལགས་སོ། དེའི་གཡས་གཡོན་གྱི་དེ་རྒྱན་ཆ་དེ་ཁོང་ཚོ་ཡོད་དུས་དེ་ཡག་པོ་ཞེ་པོ་ཅིག་འདུག་བ། ལགས་སོ། ང་རང་ཚོ་བོད་པ་རང་རྐང་ཟིན་མ་ཐུབ་ན་ཏོག་ཙམ་ཁག་པོ་རེད་ཤག་ཏོག་ཙམ་དཀའ་ངལ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ཙང་ནས་ངས་ཞུ་གི་ཡོད། ང་ཚོ་བོད་རྒྱལ་ཁབ་ཤོར་ནས་མི་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་མི་སོ་སོ་སོའི་དཔེར་ན་རྒྱ་གར་མངའ་ཁོངས་ཡོད་རེད་ཅིག་ཡོད་རེད། དེ་ལས་ཁྱེད་རང་ཚོ་ཤོག་གུའི་ཐོག་རང་བཙན་ཡོད་རེད་དེ་སེམས་ནང་གི་རང་བཙན་དེ་ཤོར་ཚར་རེད་ད། ལགས། གང་ཡིན་ཟེར་ན་ཁྱེད་རང་ཚོའི་ཆོས་དང་རིག་གཞུང་ཆ་ཚང་བ་ཡོངས་སུ་རྫོགས་པ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་བརྟེན་བསྡད་ཡོད་རེད། ལགས། བོད་དེ་མེད་པ་ཆགས་དུས་ཙང་ནས་ཁྱེད་རང་ཚོ་ཡིན་ནའི་ཁོ་ག་རེ་ཟེར་དགོས་རེད། ད་མི་དང་མ་སོང་ནས་རྐང་པ་མེད་པའི་བཟོ་འདྲ་ཅིག་ལགས་ལགས། རེད་བ། ལགས། མ་བྱས་ཙང་དེ་ཡིན་དུས་ རྩ་བ་དེ་ང་ཚོ་བོད་པའི་ཐོག་ནས་དེ་བྱས་ཡ་བྱས། ཨ་ནི་ད་ལྟ་བར་དུ་ད་ད་ལྟའི་ཆ་ལ་ད་བོད་ནང་ནས་བོད་པའི་ནང་ནས་ང་ཚོ་ཅིག་ད་དགོན་པའི་ནང་ལ་ཡ་སློབ་གཉེར་བྱེད་མཁན་ཏོག་ཙམ་དཀོན་པོ་ཡོད་རེད། རེད་དེ་ཡིན་ནའི་མ་འོངས་པ་ན་ངས་ཡོང་མ་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་རང་ཚོའི་བོད་པའི་ཕྲུ་གུ་མང་པོ་ཡོད་རེད་བ། དེ་ཚོའི་དུས་ཚོད་གཅིག་ལ་ངས་ཅིག་རབ་ཏུ་བྱུང་ཡ་ད་དེ་འདྲས་བྱས་གོ་སྐབས་སླེབས་ཀྱི་རེད་བསམ་གྱི་འདུག་ངས། ཡོང་གི་མ་རེད་ཟེར་ཐུབ་ཀྱི་མ་རེད་བ། ཟེར་ཐུབ་ཀྱི་མ་རེད། དཔེར་ན་ཕྱི་རྒྱལ་མི་རིགས་ཚོའི་གྲྭ་པ་ཅིག་དང་ཨ་ནི་བྱེད་མཁན་དཔེ་མང་པོ་འདུག་བ། དེ་ཡོང་ན་ང་ཚོ་བོད་པའི་ཕྲུ་གུ་ཚོའི་ནང་ད་དེ་བས་ཀྱང་ཡོང་ཡ་གི་ང་རང་ཚོའི་གོ་སྐབས་དང་ཁྱོན་ནས་ཡོང་ཡ་ཡོད་མ་རེད་བསམ་བཞག་ན་ཁོ་མེད་པ་རང་རེད་བ། ཁྱི་ཡོང་ཡ་ཡོད་པ་ཅིག་ང་རང་ཚོས་བཟོ་དགོས་འདུག་བསམ་གྱི་འདུག་དེ་ཙང་དེ་ཡིན་དུས་དེ་ཡོང་བ་ལ་གཙོ་བོ་དེ་ང་ཚོ་བོད་པའི་ནང་ལ་སོ་སོའི་ཆོས་དེ་ལ་སྐུ་མདུན་གྱིས་ད་རྟག་པར་བཀའ་གནང་ཡ་དེ་རེད། ད་བོད་པའི་ནང་ང་ཚོ་སྐྱབས་སུ་མཆི་ཟེར་ནས་དད་པ་གཅིག་པོ་བྱས། དད་པ་བྱས་པ་དེ་ཡག་པོ་བྱས། དེ་རྨང་གཞི་ལྟ་བུ་བྱས་ནས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ནང་ཆོས་ཀྱི་རེད་བ། དུས་རབས་21པའི་ནང་པ་ཟེར་བཀའ་གནང་གི་འདུག་བ། ནང་ཆོས་ཀྱི་དོན་དག་ཧ་གོ་བའི་ཐོག་ནས་རེད་བ། ནང་ཆོས་ཀྱི་དོན་དག་རྟོགས་པའི་ཐོག་ནས་ཨ་ནི་ནང་པ་ཅིག་བྱེད་ཐུབ་ཡ་ལ་ད་ཤུགས་རྒྱག་དགོས་རེད། བྱས་ཙང་དེ་ཡིན་དུས་ང་ཚོ་བོད་པའི་གོམས་གཤིས་ལ་སྔ་མོ་ནས་དགོན་པའི་ནང་བཞུགས་མཁན་ཚོས་བསླབ་པ་སློབ་གཉེར་གནང་རེད་མ་གཏོགས་ཅིག་གིས་མི་སྐྱ་ཕོ་མོ་ཚོའི་ཐོག་ནས་ཅིག་ཆོས་ཀྱི་དོན་དག་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་དེ་ཡོད་མ་རེད་བ། ད་ཕྱི་རྒྱལ་ལ་མང་པོ་སླེབས། དེང་དུས་ཀྱི་ཤེས་ཡོན་མང་པོ་སྦྱང་དུས་ད་དེ་རིང་ཁ་སང་ཡིན་ན་གཞོན་སྐྱེས་བོད་པའི་ནང་གཞོན་སྐྱེས་ཚོ་ཡིན་ནའི་དེ་དོན་དག་དེ་ག་རེ་རེད་ཟེར་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། ད་དེ་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཅིག་ག་རེ་ཡིན་ནའི་ཆོས་ཟེར་ན་དོན་དག་ག་རེ་རེད། ཆོས་སངས་རྒྱས་ཀྱིས་ཆོས་ག་རེ་གསུངས་ཡོད་རེད། དེ་ཆོས་ཀྱི་དོན་དག་དེ་རྟོགས་ཡ་ལ་གཞོན་སྐྱེས་ཚོ་དེ་ཐོག་དེ་སྒང་འགྲོ་གི་འདུག་བ་ནང་། སྐྱབས་སུ་མཆི་འགྲོ་གི་མ་རེད་བ་ནང་། དེ་ཡག་པོ་རེད་བསམ་གྱི་འདུག་དེ་བྱུང་བ་ཡིན་ན་ཏན་ཏན་ཆོས་ལ་དོ་སྣང་སླེབས་ཀྱི་རེད། ཆོས་ལ་དོ་སྣང་སླེབས་ན་ཆོས་ཀྱི་དོན་གཉེར་སླེབས་ཀྱི་རེད། དེ་སླེབས་པ་ཡིན་ན་ཨ་ནི་རིམ་པས་མི་རབ་ཏུ་བྱུང་ཡ་དེ་འདྲས་ཀྱི་ཅིག་འགོ་བརྩམས་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་ཚོ་ཚང་མ་ལ་གོ་སྐབས་ཡོད་པ་དང་པས་ང་རང་ཚོ་ཆ་རྐྱེན་དེ་མ་བཟོས་ནས་བསྐྲུན་ཡ་དེ་གལ་ཆེན་པོ་རེད་ཤག་ནོ། བྱས་ཙང་དེ་ང་རང་དེ་འདྲ་དྲན་གྱི་འདུག་ནོ། ནི་མཐའ་མ་དེ་ལ་ཡ་ད་ཡང་སྲིད་ཀྱི་གནད་དོན་ཐོག་ལ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཆོག་པ་ཞིག་ག་རེ་ཟེར་ན། ད་རྒྱ་ནག་གཞུང་ངོས་ནས་དངོས་ཤུགས་བརྒྱུད་གསུམ་ནས་ང་རང་ཚོའི་གི་བླ་མ་སྐྱེས་ཆེན་དམ་པ་དང་ད་ག་ནང་བཞིན་གྱི་སྤྲུལ་སྐུ་ཡང་སྲིད་ཐོག་ལ་ཐེ་བྱུས་བྱས་པ་མ་ཟད། ང་རང་ཚོའི་ད་རྒྱལ་བ་སྐུ་ཕྲེང་པཎ་ཆེན་11པ་ཆེན་པོ་མཆོག་གར་སོང་ཆ་མེད་འདུག་ཁོང་ཚོས་བཏང་ནས་ཁོ་རང་ཚོའི་པཎ་ཆེན་ཅིག་འདུག་སེ་ངོས་འཛིན་གནང་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་ཡང་ཁོང་ཚོས་ང་རང་ཚོའི་གི་ཅིག་གི་ད་ཡང་སྲིད་ཐོག་ལ་ཡང་བདག་དབང་ནི་ཆ་ཚང་རྒྱ་ནག་གི་ཡོད་ཟེར་གི་ཅིག་ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཁོང་ཚོས་འདི་འདྲ་མང་པོ་ཅིག་འདུག་སེ་ད་ཧམ་བཤད་བྱེད་འགྲོ་གི་འདུག་རིན་པོ་ཆེ། འདི་ཡིན་དུས་ཙམ་པ་ང་རང་ཚོ་བོད་མིའི་ཐོག་ནས་ཡང་འདིའི་ཐོག་ལ་ཡང་ཅིག་གདོང་ལེན་བྱེད་དགོས་ཡ་དང་འདི་འདྲའི་དམིགས་བསལ་ག་འདྲ་འདྲ་བོ་ཞིག་རིན་པོ་ཆེ་དགོངས་པ་གནང་ཡོད། ད་ག་རང་ད་ག་རང་ད་འདི་བར་སྐབས་ནས་བྱས་ད་མ་གཞི་ད་སྤྱི་བཏང་བླ་མ་ངོས་འཛིན་བྱེད་ཡ་ཐོག་ལ་རྒྱ་མིས་ཇུས་གཏོགས་བྱེད་ཡ་དེ་ད་ལྟའི་དུས་རབས་འདི་གཅིག་པོ་མ་རེད། དུས་རབས་སྔོན་མ་ནས་ཇུས་གཏོགས་བྱས་ཡོད་རེད། ཇུས་གཏོགས་བྱས་ཡོད་རེད། དེ་ལས་ལམ་འགྲོ་རྒྱུག་གི་ཡོད་མ་རེད་ཁྱོན་ནས། ལམ་འགྲོ་རྒྱུག་གི་ཡོད་མ་རེད། ད་ཉེ་བའི་ཆར་ལ་ད་རེས་ཁ་སང་རྒྱ་ནག་གིས་ཡང་ཅིག་སྲིད་ཇུས་གསར་པ་རུ་བྱས་དེ་འདྲས་ཀྱི་འཆར་གཞི་མང་པོ་བཟོ་གི་ཡོད་པའི་སྐད་ཆ་འདུག་བ། རབ་དང་རིམ་པ་གྲོས་ཆོད་རུ་བཞག་ཁོ་རང་ཚོ་ད་རེས་ཁ་སང་ཡིན་ནའི་ཉེ་ཆར་ཅིག་གོ་ཡ་འདི་འདུག་གནས་ཚུལ་དེ་འདྲས་དེ་ཅི་རེད་དེ། ད་དེ་ཚོ་ཚང་མ་ངས་ཆོ་མེད་པའི་ལས་ཀ་རེད་བསམ་གི་འདུག་ད་དེ་ཁོ་བྱབ་ཆུང་བ་དང་ཁོ་རང་ཚོའི་གཞི་རྩའི་ལྟ་གྲུབ་དེ་ལ་ཨ་ནི་ཆོས་མེད་ཟེར་གི་ཡོད་རེད། ཆོས་ཀླ་ཀློ་རེད་ཟེར་གི་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་གི་ཡོད་རེད། ཡང་འདི་སོ་སོའི་དགོས་དོན་སྒྲུབ་ཡ་ལ་དེ་འདྲས་ཅིག་ལག་པ་འཆང་ཡ་དེ་ཁོ་ར་བྱབ་ཆུང་བྱ་ཡ་གི་དེ་ཅིག་རེད་འདུག་བ། དེ་འཛམ་བུ་གླིང་གི་བཤད་ད་ཤེས་གི་ཡོད་མ་རེད་དེ་ཧ་གོ་གི་ཡོད་རེད་བ། རེད། བྱས་ཙང་དེ་ཡིན་དུས་ངས་འདི་ལྟར་ལམ་འགྲོ་རྒྱུག་ཡ་གི་ལས་ཀ་ཅིག་ད་རེད་མི་འདུག་ནའོ། དེ་དོན་དག་མེད་པའི་གི་གནས་ཚུལ་ཅིག་ལག་པ་འཆང་བྱས་ནས་འདི་སོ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 ་ཕ་གི་མཐོང་རུ་བཅག་ཡ་གི་ཉེན་ཁ་འདུག་བ། དེ་ག་ཚོད་བཅག་གི་ཡོད་རེད་བ་ནའོ། དེ་རེད། དེ་ཡིན་དུས་ཙང་ནས་ངས་འདིའི་ཐོག་ལ་དཀའ་ངལ་ད་རྩ་བ་ཉིད་ནས་འཕྲད་ཀྱི་རེད་བསམ་གྱི་མི་འདུག་འཕྲད་ཀྱི་མི་འདུག་ད་རྩ་བ་དེ་ང་རང་ཚོ་བོད་པའི་ནང་ལ་ཡ་ཚང་མ་ལོག་གི་རིག་པ་སྒྲིམ་བྱས་ནས་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གོ་རྟོགས་ཡག་པོ་བྱེད། ང་རང་ཚོའི་བོད་པའི་ནང་ལ་ཨ་ལས་ག་གི་ཙིག་གི་དོ་སྣང་དང་མི་དད་པ་དང་དེ་ད་ཡོད་རེད་དེ། དོ་སྣང་དེ་ག་གི་ཙིག་དཔེར་ན་ཡང་སྲིད་ཟེར་ན་ག་འདྲས་ཟེར་རེད། འགྲོ་སྟངས་ག་འདྲས་ཟེར་རེད། ལམ་ཁ་སྒང་ལ་ང་ཚོ་བོད་པ་ཅིག་ལ་ཡ་དྲི་བ་ཞིག་དྲིས་པ་ཡིན་ན་ཏོག་ཙམ་ལན་རྒྱག་ཁག་པོ་མེད་འགྲོ་བསམ་པ་རེད་བྱས། དེ་ཞིབ་འཇུག་ལོ་རྒྱུས་དེ་ཚོ་ཚང་མ་ཁག་པོ་གང་ཡང་མ་རེད། ཞིབ་འཇུག་ཡག་པོ་བྱས་ཨ་ནི་སོ་སོའི་ཕ་གིའི་ ག་ཟེར་དགོས་རེད། ཕྲ་ཚུགས་པོ་ཅིག་དང་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་ང་ཚོ་བོད་པའི་གོང་བུ་གཅིག་གྱུར་བྱས་ནས་ཡག་པོ་ཅིག་གནས་ཐུབ་ན་དེ་ཚོ་ལ་སུ་གཅིག་གིས་ལག་པ་འཆང་ཐུབ་ཡ་གི་འཆང་ཐུབ་ཀྱི་མ་རེད་ལ། འཆང་པ་ཡིན་ནའི་དེ་ནུས་མེད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ངས་དཀའ་ངལ་འཕྲད་ང་ལ་སེམས་ཁྲལ་རྩ་བ་ཉིད་ནས་མེད། རེད། བྱས་ཙང་དེ་ཡིན་དུས་དེ་ཚོ་ད་ཅིག་སྲིད་དོན་གྱི་ཐོག་ནས་ཅིག་ལག་པ་རེ་འཆང་ག་འགྲོ་གི་ཡོད་རེད་དེ། དེ་ནུས་པ་ཐོན་མེད་པའི་ལས་ཀ་ཅིག་རེད་བ། རེད་ཤག་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཐུགས་འཚབ་གནང་དགོས་ཡ་མི་འདུག་བསམ་གྱི་འདུག་བཀའ་དྲིན་ཆེ། གནང་། ཨ་ནི་ཆོས་སྐྱོང་བཟང་པོ་གིས་ད་དྲི་བ་མ་བཏང་སྔོན་ལ་ཨ་ནི་རིན་པོ་ཆེ་ངོས་ནས་མཐའ་མ་དེ་ལ་ཡང་བརྙན་ཐུང་འདིའི་བརྒྱུད་བྱས་ཨ་ནི་བླང་དོར་ང་རང་ཚོ་བོད་རིགས་ཚོ་ལ་དམིགས་བསལ་གྱི་བླང་དོར་ལམ་སྟོན་བཀའ་སློབ་སྐྱབས་འཇུག་ཡོད་ན་ཅིག་ཁ་ཤས་ཚིག་ཁ་ཤས་གསུང་རོགས་གནང་ཞུ་ཡིན། ལགས་ལགས། ད་བླང་དོར་ཅིག་ད་ག་བ་ག་བ་ངས་སྐད་ཞུ་ཤེས་ཀྱི་མི་འདུག་ད་ང་རང་ཚོ་བོད་པ་ཚང་མ་ལོ་དེ་ངས་ཞུ་གི་ཡོད། ང་ཚོ་སྐལ་བ་བཟང་པོ་ཞེ་པོ་རེད་ཤག་ང་རང་ཚོ་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་དྲི་མ་མེད་པ་དེ་འདྲས་མཇལ་ཡ་དེ། ཅིག་དངོས་གནས་སོ་སོའི་ཚེ་སྔོན་མའི་ལས་དང་སྨོན་ལམ་དེ་འདྲ་མང་པོ་ཅིག་གི་གནས་སྟངས་ལ་བརྟེན་ནས་ང་ཚོ་བྱུང་བ་རེད། ལྷག་དོན་དུ་དཔེ་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་བླ་ན་མེད་པའི་དབུ་ཁྲིད་དེ་འདྲས་ཅིག་གི་ད་རྩ་ཆེན་པོ་དཔེ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་དབུ་ཁྲིད་ཀྱི་ལམ་སྟོན་འོག་ལ་གནས་ཐུབ་པ་དེ་ང་རང་ཚོ་སྐལ་བ་བཟང་པོ་ཞེ་པོ་རེད་ཤག་ད་དེ་ཡིན་དུས་དེ་གོ་སྐབས་དེ་དམ་འཛིན་བྱས་ནས་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་སྐུ་མདུན་བཀའ་སློབ་གང་ཕེབས་པ་དེ་ང་རང་ཚོ་སེམས་ལ་བཅངས་བྱས་ནས། ཨ་ནི་དཔེ་གཙོ་བོ་དེ་ང་རང་ཚོའི་སྐུ་མདུན་རྟག་པར་བཀའ་གནང་ཡ་དེ་ང་རང་ཚོ་མི་ཡག་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཡང་ཕན་པ་མ་བསྒྲུབས་ནས་གནོད་པ་སྐྱེལ་རྒྱུ་ཡོད་མ་རེད། དེ་འདྲས་ཀྱི་རིན་ཐང་བྲལ་བའི་སྐུ་མདུན་བཀའ་སློབ་རབ་དང་རིམ་པ་ཕེབས་པ་དེ་ཚོ་ང་རང་ཚོ་སེམས་ལ་བཅངས་བྱས་ནས་གཙོ་བོ་ལོ་དེ་ང་རང་ཚོ་དཔེ་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་དུས་ཚོད་གཉན་འཕྲང་ཅིག་དེ་འདྲས་ཅིག་སྒང་ཆགས་བསྡད་ཀྱི་ཡོད་དུས་ད་གིན་ཞུས་པ་ནང་བཞིན་རེད། ཆོས་དང་རིག་གཞུང་སོ་སོའི་སྐད་ཡིག་དེ་ལ་དོ་སྣང་ཅིག་བྱེད་ཐུབ་ཡ་ཚང་མ་ལོག་གི་རེད་བ། དེ་མི་གཅིག་གཉིས་དང་མི་ཚང་གཅིག་གཉིས་དང་ཅིག་བྱེད་ཐུབ་ཡ་བྱས་ནས་ནུས་པ་ཐོན་ཡ་ཁག་པོ་རེད། ང་རང་ཚོ་བོད་པ་ཚང་མ་མཉམ་རུབ་བྱས་ནས་ཨ་ནི་གཙོ་བོ་དེ་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པ་ཚང་མ་ལོག་དེ་བོད་རིགས་གཅིག་གྱུར་གྱི་འདུ་ཤེས་བྱས་ནས་ཨ་ནི་ཅིག་ཆོལ་ཁ་དང་ཅིག་ཆོས་བརྒྱུད་ཟེར་ཡ་དེ་འདྲས་ཀྱི་ཅིག་ཐ་སྙད་ཙམ་ད་ཡོད་རེད། དེ་ལས་ཡིན་ནའི་འདི་རྒྱུ་མཚན་དུ་བྱས་ནས་ང་རང་ཚོ་ཕར་དབྱེ་འབྱེད་བྱེད་ཡ་དང་ཁ་བྲལ་འགྲོ་ཡ་ལ་བེད་སྤྱོད་བཏང་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ལོ་རྒྱུས་ནང་ལ་ནག་ཉེས་ཅན་གྱི་མི་སྣ། བོད་ཀྱི་བསྟན་སྲིད་ཉག་ཕྲ་བོའི་གནས་སྟངས་དཀའ་ངལ་འདི་ག་ཚོད་ཆེ་བའི་སྐབས་ལ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུས་པའི་སྐུ་ལས་རྒྱལ་བ་དཀའ་བ་བརྒྱ་ཕྲག་དུ་མ་མཛད་པའི་དེ་འདྲའི་དུས་སྐབས་ཅིག་ལ་ང་རང་ཚོས་བོད་བསྟན་པ་ཆབ་སྲིད་ཞབས་འདེགས་སྒྲུབ་མ་ཐུབ་ནས་དེ་ལ་ཡ་གནོད་པ་སྐྱེལ་མཁན་ཅིག་ཆགས་པ་ཡིན་ན་ང་རང་ཚོས་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། ཨ་ནི་དངོས་གནས་ལོ་རྒྱུས་ནང་ལ་ཡིན་ནའི་དཔེ་ང་ཚོ་དཔེ་ནག་ཉེས་ཅན་གྱི་མི་སྣ། སྐབས་དེ་དུས་བོད་པ་དེ་མི་ཐོག་འདིའི་སྐབས་ཀྱི་བོད་པ་དེ་ཚོའི་རྒྱབ་སྐྱེལ་བ་རེད་ད། ཆགས་སྡང་ཕྱོགས་རིས་ཀྱི་གཞན་དབང་དུ་སོང་ནས་རེད་བ། ཨ་ནི་དཔེ་བོད་པའི་ནང་ཁ་བྲལ་འགྲོ་ཡ་དེ་འདྲ་བྱུང་བ་རེད། ཆགས་པ་ཡིན་ན་ད་དེ་དངོས་གནས་དེ་ལས་བོད་བསྟན་པ་ཆབ་སྲིད་ལ་གནོད་པ་རྩིས་ཆེ་བ་ཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཚང་མ་ལོག་གི་དཔེ་དགོངས་པ་ཆེ་བཞེས་གནང་བྱས་ནས་དཔེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་བྱས་ནས་གཙོ་བོ་དེ་ང་རང་ཚོ་སོ་སོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡ་རེད། ལྷག་དོན་དུ་མི་རབས་གཞོན་པ་དེ་ཚོ་ལ་ད་དཔེ་ད་གང་ལྟར་ག་རེ་ཟེར་ནས་མ་ཟེར་ནས་མ་འོངས་པ་ན་མི་རབས་གཞོན་པ་ཚོས་དེ་བྱེད་ཀྱི་རེད་བ། འགན་འཁྱེར་གྱི་རེད། རྒན་པ་ཚོ་ནི་ད་རྫོགས་འགྲོ་གི་ཡོད་རེད། དེ་འཇིག་རྟེན་ཆོས་ཉིད་ཀྱི་འགྲོ་སྟངས་ཅིག་རེད་བ། མི་རྒན་པ་ཚོ་མི་གཞོན་པ་ཡར་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་མི་རབས་གཞོན་པ་འདི་ག་ལ་དངོས་གནས་དྲང་གནས་དཔེ་ལམ་སྟོན་ཡག་པོ་ཅིག་དང་དཔེ་འགན་ཆ་ཚང་འཁྱེར་ཐུབ་ཡ་ཅིག་ང་ཚོའི་མི་ཐོག་རྒན་པ་ཚོའི་ཐོག་ནས་དཔེ་མིག་དཔེ་བཟང་པོ་ཞིག་སྟོན་བྱས་ནས་རེད་བ། འདི་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་དཔེ་བོད་མི་རིགས་ཟེར་དུས་མི་ཚང་གཅིག་གཉིས་དང་མི་ཁ་ཤས་ཅིག་ལ་ཐུག་ཡོད་མ་རེད། ཁོ་མི་ཐོག་ནས་མི་ཐོག་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་འདི་ཐོག་ལ་ཡང་ཚང་མ་ལོག་འགན་བླངས་ཐུབ་པ་ཡིན་ན་གནང་གི་ཡོད་རེད། ཏན་ཏན་དཔེ་ད་དུང་དཔེ་ཤུགས་རྒྱབ་བྱས་ནས་ཨ་ནི་གང་ལྟར་བོད་སྤྱིའི་འདུ་ཤེས་དང་བོད་སྤྱི་པའི་རྩ་དོན་དེ་ལ་ཚང་མ་ལོག་གི་དཔེ་ད་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་བྲེལ་བ་ཚ་པོ་རེད་འདུག་བ། བྲེལ་བ་ཚ་པོ་ཡོད་སོ་སོ་དེ་ཡོད་རེད་དེ། ཡིན་ནའི་སྤྱི་པ་དེ་ཁོ་དེ་བོད་སྤྱིའི་རྩ་དོན་གྱི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ན་དངོས་གནས་ད་ཚོགས་བསགས་སྒྲིབ་སྦྱང་དེ་ཆགས་ཀྱི་ཡོད་རེད་ད། ཆོས་ངོ་མ་དེ་ཆགས་ཀྱི་ཡོད་རེད་ད། བོད་སྤྱི་པའི་རྩ་དོན་ལས་ཀ་བྱེད་ཐུབ་ན་ད་ཆོས་བྱས་པ་དེ་ཁྱད་ཡོད་མ་རེད། བྱས་ན་དེ་ཡིན་དུས་ཡང་ཆོས་ལོགས་ཀ་ཞིག་སྒྲུབ་ཀྱི་དེ་སྔགས་རེ་བསགས་ཀྱི་དེ་སྤྱི་སེམས་ཁྱོན་ནས་མེད་ན་དེ་ཁག་པོ་རེད་བ། དེ་འདི་འདྲས་མེད་པ་ཅིག་ཐོག་ན་ཚང་མ་ལོག་ད་ལྟ་བར་དུ་ཡག་པོ་གནང་གི་ཡོད་རེད། ད་དུང་དཔེ་རེད་བ། ཨ་ནི་ཅིག་བོད་རིགས་ཚོགས་པ་ཟེར་རོ་ས་གནས་ལ་མང་པོ་ཡོང་གི་དེ་ཚོ་ད་དཔེ་གལ་ཆེན་པོ་རེད་བ། དེ་ཙང་ང་ཚོ་བོད་པ་རུག་རུག་བཟོ་ཡ་གི་འདི་ཅིག་རེད་ཤག་དེ་ཙང་བོད་རིགས་ཚོགས་པའི་ནང་ནས་དཔེ་ཕྱག་ལས་གནང་ཡ་དེ་ཚོའི་ཐོག་ལ་ཡ་ཅིག་དཔེ་དེ་ཚོ་བྱས་པ་ཡིན་ན་བོད་སྤྱིའི་ཞབས་འདེགས། བོད་སྤྱིའི་ཞབས་འདེགས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་རེད། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་བསྒྲུབས་ན་ཨ་ནི་ཚོགས་བསགས་སྒྲིབ་སྦྱང་ངོ་མ་འདི་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་ ཚང་མ་ལོག་པས་ད་ལྟ་བར་དུ་ཐུགས་ཁུར་ཡག་པོ་བཞེས་ཡོད། ད་དུང་པས་མུ་མཐུད་ནས་གཙོ་བོ་འདི་གནང་བྱས་ན་རྒྱལ་བ་རིན་པོ་ཆེ་དགོངས་པ་མཐུན་པ་ཅིག་ཅིག་དང་ཨ་ནི་པས་དུས་རྟག་ཏུ་སྐུ་མདུན་སྐུ་ཚེ་བརྟན་ཡག་ལ་ཚང་མ་ལོག་གིས་པས་སྨོན་ལམ་སྐྱོན་ཡག་དང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འདི་ནམ་ཡང་མི་བརྗེད་པ་བྱས་ཏེ་ཨ་ནི་ཞེ་པོ་གལ་ཆེན་པོ་རེད་ཤག་ལྷག་དོན་དུ་བོད་ནང་ལ་ཡོད་བོད་པ་ཚོས་ང་ཚོའི་རྩ་བ་ཉིད་ནས་བརྗེད་རྒྱུ་མི་འདུག་བ། བོད་ནང་ལ་ཡོད་བོད་པ་ཚོས་ང་ཚོ་རེ་བ་ཞེ་པོ་རྒྱག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོང་ཚོས་རེ་བ་བརྒྱབ་པ་ནང་བཞིན་ང་ཚོས་པས་ཁོང་ཚོ་ལ་ཡང་སྨོན་ལམ་ཚུན་ཆད་ནས་རྒྱག་ཡ་ཅིག་དང་ཨ་ནི་ཁོང་ཚོ་པས་ང་ཚོས་པས་དུས་ནམ་ཡང་བློས་མ་བཏང་བ་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། ང་དེ་འདྲའི་དུས་རྒྱུན་དྲན་བསྡད་ཀྱི་འདུག་ནའང་དེ་འདྲའི་བསམ་བྱུང་ནའང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ང་རྩ་བའི་ཅིག་གཞས་བཏང་མཁས་པོ་འདི་འདྲ་ད་གལ་མ་རེད། ད་ཡིན་པས་ནི་རིན་པོ་ཆེ་ལ་བཀའ་དྲིན་བླ་མེད་ཤིན་ཏུ་ཆེ་ཞུ་ཡས་དང་ཨ་ནི་མཆོད་པའི་ཚུལ་དུ་ཅིག་འདུག་འབུལ་ལམ་ཞུ་ཆོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱད་ཆོས་གསང་སྔགས་འཆང་བ། ཚངས་དབྱངས་རྒྱ་མཚོའི་ཉིད་ནས། ཞི་བདེ་དེད་དཔོན་བར་གྱི། ཡོངས་འཛིན་མང་པོའི་རྣམ་སྤྲུལ། ཨོ་ཧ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 ོ། ཡོངས་འཛིན་མང་པོའི་རྣམ་སྤྲུལ། བསྟན་འཛིན་རྒྱུ་སྐར་དབུས་ན། ལུང་རྟོགས་བསྟན་པའི་མངའ་བདག་ཕྲིན་ལས་བདུད་རྩིའི་ཟིལ་དངར། མཆོད་པ་འདོམས་མཛད་མཁྱེན་ནོ། ཨོ་ཧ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 ོ། མཆོད་པ་འདོམས་མཛད་མཁྱེན་ནོ། གསུམ་ལྡན་ངུར་སྨྲིག་འཛིན་ཅིང་། འགྲོ་བའི་མགོན་སྐྱབས་མཚུངས་མེད། བདག་ཅག་འགྲོ་བའི་དོན་དུ། འདིར་བྱོན་སྐལ་པ་བཟང་གསུངས། བཀའ་གཏེར་དཔག་མེད་རྒྱས་གསུངས། ཁྱེད་ཞལ་མངོན་སུམ་མཇལ་བྱུང་། བསྟན་དང་འགྲོ་བའི་དོན་དུ། སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།